དྲ་ལམ་དེ་བརྒྱུད་ནས་ཨ་ནེ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བདེ་ལེགས་བྱས་ནས་ཞུ་ཡོད། འདི་ལ་མི་ནི་སོ་ཊ་གསེར་ཡིག་ནང་པའི་རིག་གཞུང་ལྟེ་གནས་ཁང་གི་ལས་འཆར་གྱི་འགྲོ་ཡག་གི་དེ་འདྲ་ཅིག་ཡིན། ད་ག་རེ་ཡིན་ཟེར་བ་ཡིན་ན། ད་ལྟའི་གི་དུས་ལ་གྲྭ་པའི་གི་དུས་ཚོད་ཡིན་པ་ཡིན་ཙང་དེ་བེད་སྤྱོད་གཏོང་དགོས་པ་ཅིག་དེ་ཡང་དུས་རབས་དང་འཚམ་པའི་གི་སློབ་ཚན་དེ་འདྲ་ཅིག་བཞག་དགོས་ཡ་དེ་འདྲ་ཅིག་བསམ་བློ་གཏོང་ཅིག་ང་ཚོ་འདིའི་ལས་གཞི་དེ་ག་འདྲ་ཅིག་འགྲོ་གི་ཡོད་ཟེར་བ་ཡིན་ན། ད་ཀྱེ་དགེ་བཤེས་དང་མཁས་པ་དེ་འདྲ་དེ་ཚོ་གདན་འདྲེན་ཞུས་ཀྱི་གཞུང་ཚན་པ་ཚན་པ་ཉུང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 ་སྐར་མ་15འི་ནང་ཚར་ཡ་ཡོད་ཆོག་དུས་རབས་དང་འཚམ་པའི་གི་ངོ་སྤྲོད་དེ་འདྲ་ཅིག་ལས་འཆར་དེ་འདྲ་ཅིག་འགྲོ་ཡག་གི་བསམ་བློ་དེ་འདྲ་ཅིག་ཡོད། དེ་རིང་གདན་འདྲེན་ཞུས་པའི་གི་དགེ་བཤེས་ལགས་མཚན་ལ་ཞྭ་དམར་སྐལ་བཟང་། ཁོང་རང་འཁྲུངས་ཡུལ་བོད་ནས་ཅིག་ཨ་ནེ་92ལོ་རྒྱ་གར་ལ་ཕེབས་ཀྱི་སེ་ར་བྱེས་སློབ་སྦྱོང་བྱས། ཨ་ནེ་2014ལོ་ལ་དགེ་བཤེས་ལྷ་རམས་པ་སྨོན་ལམ་དམ་བཅའ་བཞག་དེ་ནས་རྒྱུད་སྨད་ལ་ཕེབས་ཀྱི་སྔགས་སྦྱོང་། མདོ་སྔགས་ཡོངས་སུ་རྫོགས་པ་སྦྱོང་གྲུབ་པའི་གི་རྗེས་སུ། ཨ་ནེ་ཏཱ་ལའི་བླ་མའི་མཐོ་སློབ་དང་སྦེང་ལོར་སོགས་ལ་ལོ་བཞི་ཙམ་གྱི་ཨ་ནེ་དབྱིན་ཇིའི་ཆེད་སྦྱོང་དེ་འདྲ་བྱས། ད་ལྟའི་གི་དུས་ལ་ཁོང་བོད་ལ་ནང་བསྟན་གཟིགས་ཞིབ་ཁང་གི་དགེ་རྒན་གནང་བཞིན་པ་དེ་འདྲ་ཅིག་རེད་ཤག་དེ་རིང་ང་ཚོ་གི་ཁོང་ལ་མ་ཎི་གི་འགྲེལ་བ་གོ་བདེ་བ་སྟབས་བདེ་བ། ཨ་ནི་དཔེར་ན་ཅིག་ད་འགྲེལ་བཤད་ཡོད་ཆོག་འོ་དེ་འདྲ་ཅིག་སྐར་མ་15འི་ནང་ལ་ཚར་ཡ་ཡོད་ཆོག་ཅིག་དེ་འདྲ་ཅིག་གནང་རོགས་གྱིས་ཟེར་རེ་སྐུལ་ཞུ་ཡིན། ཨ་ནི་ཁོང་དེ་གཞིར་བཟུང་གི་དེ་ནི་དེ་ལ་ཕེབས་དུས་ཨ་ནི་དགེ་བཤེས་ལགས་ནས་སྐར་མ་15འི་ནང་ལ་ཚར་ཡ་ཡོད་ཆོག་དེ་འདྲའི་གི་མ་ཎི་གི་འགྲེལ་བཤད་དང་ཕན་ཡོན་ལ་སོགས་པ་དེ་འདྲ་ཅིག་གསུང་རོགས་གྱིས་ཟེར་བ་དེ་འདྲ་ཅིག་རེ་སྐུལ་ཞུ་ཡོད། འོ་ལགས་སོ། སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་ཨ་ནི་དགེ་བཤེས་ལགས་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ང་འདི་འགྲེལ་བཤད་ཞུ་མཁན་སྐད་བཏང་བ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། རེད། ད་ང་ཚོ་དགེ་བཤེས་ལགས་ཀྱིས་གསུངས་པ་ལ་མ་ཎི་གི་འགྲེལ་བཤད་གནང་དགོས་རེད་ཟེར་དེ་འདྲ་གསུངས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ། མ་ཎི་འགྲེལ་བཤད་དེ་ཡང་སྐར་མ་15འི་ནང་ལོགས་ལ་ཚར་བ་བྱས། བྱས་ཙང་དུས་ཚོད་རྒྱུན་རིང་པོ་མེད་པ་ཡིན་ཙང་ནས། ད་ངས་མདོར་བསྡུས་མདོར་བསྡུས་བྱས་ནས་ཨེ་ཞུ་ཆོག་གི་ཡིན། དེ་རེད་དེ། དུས་ཚོད་ཞེ་དྲག་ཡོད་མ་རེད་ད། ལགས་སོ་ལགས་སོ། ད་བྱས་ན། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ། ད་མ་ཎི་ཡིག་དྲུག་དེ་ག་རེ་རེད་ལབ་ན། ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཅིག་ཆགས་ཀྱི་ཡོད་རེད། ད་སྤྱན་རས་གཟིགས་ལབ་པ་དེ་ང་ཚོ་གང་ཟག་བྱེ་བྲག་པ་གཅིག་དང་མི་བྱེ་བྲག་པ་གཅིག་དང་ལྷ་བྱེ་བྲག་པ་གཅིག་དེ་འདྲའི་དམིགས་བསལ་ཆགས་ཀྱི་ཡོད་མ་རེད། རྒྱལ་བ་ཀུན་གྱི་སྙིང་རྗེ་གི་རང་གཟུགས་ལྷ་བྱ་བ་དེ་ལ་འཕགས་མཆོག་སྤྱན་རས་གཟིགས་བྱས། ཨ་ནི་དེའི་གི་གཟུངས་སྔགས་ཆགས་ཡོད། སྙིང་རྗེའི་རང་གཟུགས་ཟེར་ན་ག་འདྲའི་འདྲ་བོ་ཅིག་མར་སྟབས་བདེ་བོ་གོ་བདེ་བོ་ལབ་ན་ག་འདྲའི་འདྲ་བོ་ཟེར་རེད། ལགས་སོ་ལགས་སོ། དེ་སྙིང་རྗེ་གི་རང་གཟུགས་ལབ་ན་ད། སྙིང་རྗེ་ལྷ་ཡི་རྣམ་པ་ལ་ཤར་བ་དེ་ལ། ཨ་ལེ་ལེ་ལེ། ཁོ་ངོ་བོ་སྙིང་རྗེ་ཡིན་པ་བྱས། ཨ་ནི་གཟུགས་དེ་ང་ཚོ་མཐོང་དེ་ཡ་ཡོད་ཀྱང་འདྲ་བོ་ཅིག་སྙིང་རྗེ་གི་རྣམ་པ་སྤྱན་རས་གཟིགས་ད་ལྷ་དེ་ཁོ་རང་སྙིང་རྗེ་གི་ལྷ་འདྲ་བོ་རེད་ཟེར་ཡ་འདྲ་བོ་དེ་འདྲ་འདྲ་བོ་ལབ་ཡོད་ར། ད་ག་རང་རེད། ད་ག་རང་རེད། དགེ་བཤེས་ལགས་གསུངས་ད་ག་རང་། བྱས་ཙང་དེ་འདྲ་ཡིན་ཙང་སྐབས་སུ་ལ་ད་ང་ཚོ་སྙིང་རྗེ་གི་རང་གཟུགས་ད་ལྷ་བྱ་བ་དེ་ལ་སྤྱན་རས་གཟིགས་བྱས། བླ་མའི་རྣམ་པ་བྱ་བ་དེ་ལ། མིའི་རྣམ་པ་བྱ་བ་དེ་ལ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ། ཨ་ནི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ནས་ད་ང་ཚོ་དང་དཔེ་འབྲེལ་བ་ཆེན་པོ། ཨ་ནི་སྤྱིར་བཏང་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་འབྲེལ་བ་ཡོད་རེད་དེ། ཡིན་ནའང་དེའི་ནང་གི་དམིགས་བསལ་གྱི་ཐུན་མོང་མ་ཡིན་པ། ཨ་ནི་སྤྱན་རས་གཟིགས་དང་འབྲེལ་བ་ཡོད་བསྡད་པ་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། གུས་པ་དེ་ང་ཚོ་ལབ་ཡོད་ར། དགེ་བཤེས་ལགས་གསུངས་ཡག་འོ་དེ་ཚོ་འོ་དེ་འདྲ་ཅིག་ཆགས་ཀྱི་རེད་བ། རེད་རེད་རེད། ད་དེ་རེད། ཨ་ནི་ད་མ་ཎི་ཡིག་དྲུག་གི་འགྲེལ་བ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨོཾ་ཟེར་མཁན་དེ་གིས་ག་རེ་མཚོན་གྱི་ཡོད་རེད། ཨ་ནི་མ་ཎི་གིས་ག་རེ་མཚོན་གྱི་ཡོད་རེད། པདྨ་གིས་ག་རེ་མཚོན་གྱི་ཡོད་རེད། ཧཱུྃ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ནས། འོ་དེ་འདྲ་ཅིག་བྱས་པ་ཡིན་ན། ཨ་ལེ་རེད་རེད། ད་གཟུངས་སྔགས་ཟེར་ཡ་དེ་ཅིག་མཚུངས་ཟེར་ཡ་དེ་ལ་འགྲེལ་བཤད་གཙོ་བོ་འདྲ་བོ་རྒྱག་དགོས་འདུག་གཅིག་གཅིག་གཅིག་མཚུངས་ཡོད་རེད། གཉིས་གཉིས་གཉིས་མཚུངས་ཡོད་རེད་ཟེར། ད་གཟུངས་སྔགས་ཀྱི་འགྲོ་སྟངས་ཡིན་པ་ཡིན་ཙང་དེ་འདྲ་ཅིག་བཤད་དགོས་ཡོད་རེད། འོ་ད་ག་རང་། ལགས་སོ་ལགས་སོ། ད་ག་རང་ཅིག་བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ད་ཨོཾ་ཟེར་མཁན་དེ་ནང་ལོགས་ལ་ཡི་གེ་གསུམ་ཡོད་རེད། ཡི་གེ་གསུམ་དེ་ག་རེ་རེད་ཟེར་ན། ཨ་ཨུ་མ་གསུམ་བྱས། ཨ་ཨུ་མ་གསུམ་དེ་མཉམ་དུ་བསྡམས་ཡོང་དུས་སྐབས་སུ་ལ་ཨོཾ་ཆགས་འགྲོ་གི་རེད། ཨ་ལས་ཡི་གེ་གྲུབ་ཚུལ་འདྲ་བོ་ཅིག་བཤད་ཡོད་ཀྱི་རོ། ཨོ་ཡི་གེ་གྲུབ་ཚུལ་འདྲ་བོ་དེ་བྱས་ན་ཨ་ཨུ་མ་གསུམ་བྱས། ད་དེ་བསྡམས་དུས་སྐབས་སུ་ཨོཾ་ཆགས་འགྲོ་གི་རེད། ལགས་སོ་ལགས་སོ། ད་དེ་གི་ང་ཚོ་འདྲ་བོ་ཅིག་ཡིན་ན། ང་ཚོ་གི་ལུས་ངག་ཡིད་གསུམ་དེ་མཚོན་གྱི་ཡོད་རེད། ད་ང་ཚོ་གི་ལུས་ངག་ཡིད་གསུམ་བྱས། ད་སངས་རྒྱས་ཀྱི་ས་ཡང་ན་སྤྱན་རས་གཟིགས་ཀྱིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐུ་གསུང་ཐུགས་གསུམ་དེ་མཚོན་གྱི་ཡོད་རེད། ད་བྱས་ཙང་དེ་འདྲ་ཡིན་ཙང་ནས་ ད་ང་ཚོ་ལ་ཨ་ནི་ང་ཚོ་གི་ལུས་ངག་ཡིད་གསུམ་པོ་དེ་ཨ་ནི་སྤྱན་རས་གཟིགས་དབང་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་ཡར་བསྒྱུར་བ་ལ། ཨ་ནི་ཐབས་དང་ཤེས་རབ་གཉིས་ལ་བརྟེན་ནས་བསྒྱུར་དགོས་ཀྱི་རེད། ཐབས་དེ་ག་རེ་རེད་ཟེར་ན་མ་ཎི་དང་ཤེས་རབ་དེ་པདྨ་གིས་འཛིན་དགོས་རེད། ཨ་ལེ། ད་ཁོ་རང་ཨ་ལེ་རེད་རེད། ད་ལྟ་ཕི་ལ་ཐབས་དང་ཤེས་རབ་ད་ཁོ་མ་ཎི་ཟེར་བ་དེ་དང་ཨ་ནི་པདྨ་ཟེར་ཡ་དེ་སྤྱན་རས་གཟིགས་ཀྱི་ཁོ་རང་གི་ཕྱག་ལ་ཅིག་བསྣམས་ཏེ་ཀྱང་འདྲ་བོ་ཅིག་འདུག་དེ་འདྲ་བོ་ཅིག་མཚོན་འོང་གི་ར། ད་ག་རང་རེད། འདྲ་བོ་ཅིག་རེད། ད་སྤྱན་རས་གཟིགས་ཕྱག་བཞི་པ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་འདིའི་ནང་ལོགས་ལ་ནག་པོ་ཞིག་གསུངས་ཡོད་རེད། མ་ཎི་ཟེར་མཁན་དེ་སྤྱིར་བཏང་ནག་པོ་འཛིན་པའི་སྔགས་ལབ་པ་རེད། ཨ་ནི་སྤྱན་རས་གཟིགས་ནི་འདིའི་ནང་ལོགས་ལ་ནག་པོ་ཅིག་གསུངས་འདུག་ཨ། འདིའི་ནང་ལོགས་ལ་ཤེལ་དཀར་གྱི་ཕྲེང་བ་ཅིག་དང་འདིའི་ནང་ལོགས་པདྨ་ཅིག་གསུངས་ཡོད་རེད་བ། མ་ཎི་དང་པདྨ་གཉིས་བྱས། ཤེལ་དཀར་ཕྲེང་བ་དེ་ཨ་ནི་བགྲངས་བྱུང་གསུང་གི་ཡོད་རེད་བ། མ་ཎི་བགྲངས་བྱུང་། ཨ་ལེ་རེད་རེད། ད་དེ་མ་ཎི་ཟེར་མཁན་དེ་ད་ང་ཚོ་ཐབས་དང་ཤེས་རབ་གཉིས་ཚིག་གི་ཟེར་ན་ཐབས་ག་རེ་བཞག་དགོས་རེད་ཟེར་ན་ཐབས་བྱང་ཆུབ་ཀྱི་སེམས་སྙིང་རྗེ། ད་བྱང་ཆུབ་ཀྱི་སེམས་ཟེར་དེ་ན་ཨ་ནི་བསམ་པ་བཟང་པོ་མཐར་ཐུག་པ་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་བ་རེད་བ། རེད། གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་དགོས་སྙམ་པའི་ད་ང་ཚོ་དེང་སང་གི་ལག་ཏུ་བྱས་པ་ཡིན་ན་བསམ་པ་བཟང་པོ་བླ་ན་མེད་པ་གོང་ན་མེད་པ་མཐར་ཐུག་པ་ཅིག་ལ་བྱང་ཆུབ་ཀྱི་སེམས། ཨ་ནི་ཐབས་སྟོང་ཉིད་རྟོགས་པའི་ཐབས་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་གྱི་ཡོད་རེད་བ། ཤེས་རབ། པདྨ་དེའི་གི་ཨ་ནི་ཤེས་རབ། ཐབས་ཟེར་གྱི་ཡོད་རེད། ཐབས་ག་རེ་ཟེར་བ་ཟེར་ན་ཤེས་རབ། ཤེས་རབ་མྱོང་ནས་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ན་འདྲ། ཆོས་རྣམས་ཀྱི་དངོས་གནས་ཚུལ་ཤེས་པའི་ཤེས་རབ་ཟེར་ན་འདྲ། འོ་ཁྱད་པར་ཡོད་མ་རེད། དེ་འདྲ་ཅིག་མཚོན་གྱི་ཡོད་རེད། རེད། ད་དེ་འདྲ་ཅིག་ཆོས་ནང་ལ་སྐད་ཆ་བཤད་ན་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་བའི་བཟོ་འདྲ། བདག་མེད་རྟོགས་པའི་ཤེས་རབ་ཟེར་བའི་བཟོ་འདྲ། དེ་འདྲ་ཅིག་བཟུང་སྟེ་འདུག་ད་དངོས་གནས་ཀྱི་ཤེས་རབ་ཟེར་བ་ན་ཡིན་པ་ལ་ཡིན་པ་མ་ཡིན་པ་ལ་མ་ཡིན་པ་ཧ་གོ་མཁན་གྱི་བློ་ཅིག་འདྲ་བོ་ཟེར་ལབ་པའི་སྦྱོར་བ་ད། འོ་དེ་ག་རང་རེད། ལགས་སོ། དེ་ག་རང་རེད། ད་བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་ད་ལྟ་དེ་ཧཱུྃ་དེ་གི་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ཨ་ནི་གཅིག་ཉམས་ལེན་བྱེད་དུས་སྐབས་སུ་གཅིག་ཉམས་ལེན་བྱེད་པ་མ་ཡིན་པ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཉམས་ལེན་བྱེད་དུས་སྐབས་སུ་བྱང་ཆུབ་ཀྱི་སེམས་བཞག་བཞག་པ་དེ་འདྲ་མ་ཡིན་པ། གཉིས་ཀ་ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་བྱེད་དགོས་རེད་ཟེར་ནས། འོ་དེའི་གི་ཐབས་ཤེས་ཟུང་འབྲེལ་དེ་མཚོན་གྱི་ཡོད་རེད་བ། ཟུང་དུ་འབྲེལ་བ་ཟེར་ཡ་དེ། འོ་ཟུང་དུ་འབྲེལ་བ་ཟེར་མཁན་དེ་མཚོན་གྱི་ཡོད་རེད། ད་དེ་ད་ང་ཚོ་འདི་འདྲ་ཅིག་བསམ་སྲིད་ཀྱི་རེད་བ། ད་ང་ཚོ་མ་ཎི་བགྲང་གི་ཡོད་རེད། མ་ཎི་བགྲང་གི་ཡོད་རེད་དེ། ཐབས་བྱང་ཆུབ་ཀྱི་སེམས་དང་། ཨ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ང་ཚོ་གི་རྒྱུད་ལ་ད་ལྟ་ཡོད་མ་རེད་བ། དེ་ནི་བསམ་སྲིད་པ་རེད་བ། ད་ད་གིན་དགེ་བཤེས་ལགས་ཀྱིས་ལབ་པ་ནང་བཞིན་གྱི་ཐབས་ཟེར་མཁན་དེ། ཨ་ནི་ཕན་སེམས་ཅིག་དང་། ཨ་ནི་ཤེས་རབ་ཟེར་མཁན་དེ་དངོས་ཡོད་གནས་ཚུལ་ཤེས་པའི་གི་ཤེས་རབ་ཅིག་ལ་བཞག་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ངས་ནམ་རྒྱུན་མི་དེ་ཚོ་ལ་འགྲེལ་བཤད་ག་འདྲ་རྒྱག་གི་ཡོད་ཟེར་ན། ཨ་ནི་ད་ཐབས་ཟེར་མཁན་དེ། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཕན་སེམས་མཐར་ཐུག་པ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ང་ཚོ་ལས་ཀ་བྱེད་མཁན་ཡིན་ན་རེད། སློབ་སྦྱོང་བྱེད་མཁན་ཡིན་ན་རེད། ལས་རིགས་ག་འདྲ་ཅིག་བྱེད་མཁན་ཡིན་ན་ཡང་བསམ་པ་བཟང་པོ་འཁྱེར་ཡ་ཡོད་རེད། ད་དཔེར་ན་བསམ་པ་བཟང་པོ་དེ་ག་འདྲ་ཅིག་འཁྱེར་ཡ་ཡོད་རེད་ཟེར་ན། མི་ལ་ཕན་ཐོགས་པའི་བསམ་པ། མི་གཞན་ཞིག་ལ་ཕན་ཐོགས་པའི་བསམ་པ་ཅིག་ཡིན་ན་བསམ་པ་བཟང་པོ་རེད་བ། ཡ། ད་མི་ལ་ཕན་ཐོགས་པའི་བསམ་པ་དེ་ག་འདྲ་ཅིག་དགོས་རེད་ཟེར་ན། གཞུང་གི་ལས་ཀ་བྱེད་མཁན་ཡིན་ན་རེད། ཨ་ནི་བཟོ་གྲྭ་ནང་ལས་ཀ་བྱེད་མཁན་ཡིན་ན་རེད། ཟ་ཁང་ནང་ལས་ཀ་བྱེད་མཁན་ཡིན་ན་རེད། ལས་རིགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བསམ་པ་བཟང་པོ་མི་ལ་གཞན་ཅིག་ལ། ངས་མི་གཅིག་ལ་ཕན་ཐོགས་དགོས་ཡ་བསམ་པའི་བསམ་པ་ཅིག་འཁོར་བ་ཡིན་ན་དེ་ལ་བསམ་པ་བཟང་པོ་ཟེར་གྱི་རེད་བ། དཔེར་ན་ཟ་ཁང་འདྲ་བོ་ཅིག་ནང་ཆ་བཞག་པ་ཡིན་ན་ཟ་ཁང་ནང་ལས་ཀ་བྱེད་མཁན་བྱས། ངས་གི་ཁ་ལག་བཟོ་བ་འདིས་མི་གཞན་ཞིག་ལ་ཕན་ཐོགས་ན་བསམ་པས། ངས་ཁ་ལག་བཟོ་བ་ལ་བརྟེན་ནས་མི་གཅིག་གི་ཟ་ཡ་རག་གི་རེད་བ་བསམ་གྱི། ཨོ་དེ་འདྲའི་གི་བསམ་པ་བཟང་པོ་དང་། ཡང་ན། མགྲོན་ཁང་ནང་ལས་ཀ་བྱེད་ཡིན་ན་ངས་གི་མགྲོན་ཁང་དེ་གཙང་མ་བཟོ་བ་ལ་སོགས་པའི་གི་དེ་འདྲའི་གི་ལས་ཀ་བྱེད་པ་ཡིན་ན་མི་གཅིག་ལ་ཕན་ཐོགས་གི་རེད་བསམ་ན། ཨ་ནི། འགྲིག་བསྡད་གི་ཡོད་རེད་བ། དེ་ག་ནང་བཞིན་གྱི་གཞུང་གི་ལས་ཀ་བྱེད་པ་འདི་ཨ་ཅང་ཅང་ངས་གི་ལས་དོན་དེ་བྱེད་པ་ཅིག་ཨ་ནི་མི་མང་པོ་ཅིག་ལ་དང་གཞུང་ལ་ཕན་ཐོགས་གི་ཡ་བསམ་པའི་བསམ་པ་བྱས་ན། ཨ་ནི་དེ་ག་རང་དེ་གི་འགྲིག་བསྡད་གི་ཡོད་རེད་བ། བསམ་པ་བཟང་པོ་ཟེར་མཁན་དེ། ལགས་སོ། ད་ལྟ་དགེ་བཤེས་ལགས་ད་དེ་དོན་དག་རྡོག་རྡོག་འདི་ཡིན་ས་ར། སྤྱན་རས་གཟིགས་དེ་ཨོཾ་ཟེར་བ་དེ་གིས་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་དེ་མཚོན་ཡོད་རེད། ཨ་ནི་ཁོང་རང་གི་པདྨ་ཟེར་བ་དེ་གིས། ད་ལྟ་དེ་མ་ཎི་ཟེར་བ་དེ་གིས་ཐབས་ཀྱི་ཆ། ཨ་ནི་ཁོ་རང་ཐབས་ཕུན་སུམ་ཚོགས་པ་ཡོད་པ་ཅིག་ཨ་ནི་པདྨ་ཟེར་བ་དེ་གིས་ཤེས་རབ་ཕུན་སུམ་ཚོགས་པ་ཡོད་པ་ཅིག་ཐབས་དང་ཤེས་རབ་གཉིས་ཉམས་སུ་བླངས་པ་ལ་བརྟེན་ནས་ཁོ་རང་གི་སྐུ་གསུང་ཐུགས་དེ་སངས་རྒྱས་སྙིང་རྗེའི་རང་གཟུགས་ཆགས་ཏེ་ཡོད་རེད་ཟེར་ཡ། ད་ང་ཚོ་དེ་བཞིན་དུ་སོ་སོ་གི་ཐབས་དང་ཤེས་རབ་གཉིས་ལ་བརྟེན་ནས། སྤྱན་རས་གཟིགས་ལྟ་བུའི་གི་ཨ་ནི་ ཐ་ན་མ་དག་པའི་གི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོ་ལ་འགྱུར་བར་ཤོག་ཟེར་ཡག་འདྲ་བོ་ཅིག་མ་ཎི་དོན་དག་དེ་འདོན་བསྡད་པའི་སྐབས་བསམ་བློ་དེ་འདྲ་ཅིག་གཏོང་གི་རེད་ཟེར་བའི་བཟོ་འདྲ་བོ་ཅིག་ད་ཕལ་ཆེར་ཡིན་ས་རོགས། དེ་ཀུན་སློང་དེ་ཐབས་ཀྱི་ཕན་སེམས་ཀྱི། ཨ་ནི་ཤེས་རབ་དེ་ཡིན་པ་ལ་ཡིན་པ་མ་ཡིན་པ་ལ་མ་ཡིན་པ་ལེགས་ཉེས་རྣམ་པར་འབྱེད་ཐུབ་པ་ཅིག་བྱེད། དེ་གཉིས་ཟུང་དུ་འབྲེལ་བའི་གི་སྟེང་ནས་ང་ཚོ་མ་དག་པའི་གི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་དུ་འགྱུར་བར་ཤོག་ཟེར་ཡག་འདྲ་བོ་ཅིག་ཨེ་འདྲ་ཅིག་འདོན་དུ་གོ་ད་སྒོམ་དགོས་ས་རོགས་མ་ཎི་འདོན་པའི་སྐབས་སུ། ཨོ་དེ་ད་ག་རང་རེད། ད་ག་རང་། དེ་ངས་ད་གིན་ད་མཐའ་དེ་དེ་འདྲ་ཅིག་བྱས། ད་དེ་འདྲ་ཅིག་བྱས་དེ་ལ་ད་ང་དཔེ་འདྲ་བོ་ཅིག་བཞག་ག་ཡིན་ན་དཔེ་མང་པོ་ཅིག་བཞག་ཡ་ཡོད་རེད། ཡིན་ན་ཡང་ད་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད་བ། ཁྱེད་རང་མི་འདུག་སྐར་མ་4་ཙམ་མ་གཏོགས་མི་འདུག་ང་ཚོ་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཀུན་སློང་བཟང་པོ་མི་གཞན་ཅིག་ལ་ཕན་ཐོགས་ན་བསམ་པའི་བསམ་པ་བཟང་པོ་དེའི་ཀུན་ནས་ཁུར་ནས་ལས་ཀ་དེ་བྱས་པ་ཡིན་ན། ཨ་ནི་གཅིག་ནི་ལས་ཀ་ལ་དཀའ་ལས་མེད་པ་བྱས། གཉིས་ནི་ལས་ཀ་གང་བྱས་པ་དེ་མི་ལ་ཕན་ཐོགས་བྱེད་ཡག་གི་ཆེད་དུ་ཀུན་སློང་བཟང་པོ་ཅིག་གིས་བྱས་པ་ཡིན་ཙང་ནི། ཨ་ནི་དེ་དགེ་བ་ལ་འགྲོ་ཆོག་གི་རེད་བ། གཅིག་ནི་དེ་རེད། ད་བསམ་པ་བཟང་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡང་ཐབས་མཁས་པོ་ཅིག་དགོས་ཀྱི་རེད་བ། ཤེས་རབ། ཤེས་རབ་ཕན་མ་ཐོགས་པའི་གི་ཕན་མ་ཐོགས་པའི་ལྷག་བསམ་ཟེར་ཡག་ཡོད་ཁ་ཤས་རྣམ་འགྱུར་ཁྱོན་ནས་མེད་ཆོག་དེ་འདྲ། རེད། ཕན་མ་ཐོགས་པའི་ལྷག་བསམ་བཟང་པོ་བྱས་པ་ཙམ་གྱིས་ཨ་ནི་ནུས་པ་ཐོན་ཐུབ་ཀྱི་མ་རེད། མཚམས་མཚམས་ལ་ཡང་ལོག་པ་འགྲོ་སྲིད་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ཤེས་རབ་བེད་སྤྱོད་གཏང་དགོས་རེད། ཤེས་རབ་ག་འདྲས་བེད་སྤྱོད་གཏང་དགོས་རེད་ཟེར་དུས་སྐབས་སུ་ལ། ཨ་ནི་ང་ཚོ་ཤེས་རབ་ལབ་མཁན་དེ་ཁྲ་ཕུད་འབྱུང་ཟེར་ལ་མཐོང་གི། ཁྲ་ལ་ཕན་ཐོགས། ཨ་ནི་ཕུད་ལ་ཕན་ཐོགས། ཨ་ནི་ཕུད་རྒྱུག་རིང་པོ་ལ་ཕན་ཐོགས་ག་རེ་བྱས། དེའི་ནང་ནས་ཕུད་རྒྱུག་རིང་པོ་གི་ཕན་ཐོགས་དེ་ག་རེ་འདུག་ངས་ལས་ཀ་དེ་བྱས་པ་ཡིན་ན་ག་གི་ཕན་ས་རེད། ཨ་ནི་ཕུད་རྒྱུག་རིང་པོ་གི་ཕན་ཐོགས་ག་རེ་འདུག་ཨོ་དེ་འདྲའི་གི་རྣམ་དབྱེ་འབྱེད་ཤེས་དགོས་རེད་བ། བྱས་ཙང་དེ་འདྲའི་གི་ཨ་ནི་རྣམ་དབྱེ་འབྱེད་པའི་ཐོག་ནས་ཨ་ནི་བསམ་པ་བཟང་པོ་དང་མཉམ་དུ་ཨ་ནི་ལས་ཀ་ཅིག་བྱས་པ་ཡིན་ན་ལས་ཀ་དེ་དྲིན་དྲན་ཅིག་ཏན་ཏན་ང་ཚོ་མི་ཐོག་ལོ་སེ་གི་དྲིན་དྲན་ལེགས་པོ་ཅིག་དང་དྲིན་དྲན་ཡག་པོ་ཅིག་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་ཙང་སྐབས་སུ་ར་ཨ་ནི་ད་ང་ཚོ་ཨ་ནི་བསམ་པ་བཟང་པོ་ཅིག་དང་ཨ་ནི་ཡིན་ལུགས་འབྱེད་པའི་རྣམ་དཔྱོད་གཉིས་ཀྱི་བེད་སྤྱོད་བཏང་ནས་ལས་ཀ་ཅིག་བྱས་པ་ཡིན་ན་ལས་ཀ་ཡག་པོ་འགྲུབ་པ་ནང་བཞིན་གྱིས་ཨ་ནི་ང་ཚོ་གཞན་ལ་སྙིང་རྗེ་དང་ཨ་ནི་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ། ད་སྟོང་ཉིད་རྟོགས་པའི་ཤེས་རབ་དངོས་གནས་ཤེས་ཐུབ་ན་ད་ཡག་ཤོས་རེད་བ། གལ་སྲིད་དེ་ཤེས་མ་ཐུབ་ན་ཡང་ཨ་ནི་ཕུད་རྒྱུག་རིང་པོ་ལ་བསམ་བློ་གཏོང་ཐུབ་མཁན་གྱི་རྣམ་དཔྱོད་དེ་བེད་སྤྱོད་བཏང་བྱས་རེད་བ། ཨོ་དེ་འདྲའི་གི་ཐོག་ནས་མ་ཎི་བགྲང་། ཨ་ནི་དེ་ཡང་ཟུང་འབྲེལ་གྱི་ཐོག་ནས་བགྲང་བ་ཡིན་ན་ཨ་ནི་ཕན་ཡོན་དཔེ་ཆེན་པོ། ད་དཔེ་ཅིག་དེ་ཟེར་ཡིན་ན་ངས་དཔེ་ཆུང་ཆུང་ཅིག་བཞག་ན། ཨ་ནི་ང་ཚོ་ཕ་ཡུལ་ལ་མ་ཎི་རང་སྒྲུབ་མཁན་གྱི་བླ་མ་ཧ་ཅང་གི་སྐུ་འཇའ་ལུས་ལ་ཁྲིད་མཁན་གྱི་བླ་མ་རྩ་ཆེན་པོ་ཅིག་ཡོད་རེད། ཁོང་གི་མཚན་ལ་མཁན་པོ་ཨ་ཆུང་ཞུ་གི་ཡོད། ད་ང་ཚོ་གི་མི་ཐོག་འདིའི་སྐབས་སུ་བཞུགས་ས་དེ་འདྲའི་བླ་མ་རྩ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ཁོ་རང་གིས་རྒྱུན་དུ་ལ་ཉམས་ལེན་དེ་ག་རེ་བྱེད་དགོས་རེད་ཟེར་ན་མ་ཎི་རང་བགྲང་བྱས། ཨ་ནི་ཉམས་བཞེས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་འདྲ་ཅིག་ཡིན་དུས་སྐབས་སུ་ད་ལྟ་ང་ཚོ་མི་ཐོག་ལོ་ཟིག་ལ་ཡང་སྐུ་འཇའ་ལུས་ལ་ཁྲིད་པ་དེ་འདྲ་ཅིག་ཞུས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ད་ང་ཚོ་ཨ་ནི་མ་ཎི་བགྲང་བྱས། མཚམས་མཚམས་ལ་འགའ་ཤས་ག་རེ་བསམ་གི་རེད་ཟེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་བགྲང་དུས་སྐབས་སུ་ལ་ཨ་ནི་མི་ཤི་བོ་གི་ཆེད་དུ་འདྲ་བོ་ཅིག་མ་གཏོགས་བགྲང་ཡ་མེད་མཁན་གི་དེ་འདྲའི་བསམ་བློ་འཁོར། ཡིན་ན་ཡང་དེ་འདྲ་མ་རེད་བ། ད་ང་ཚོ་མ་ཎི་དེ་ཤི་བོ་གི་ཆེད་དུ་ཡིན་ན་བགྲང་ཆོག་གི་རེད། གསོན་པོ་གི་ཆེད་དུ་ཡིན་ན་བགྲང་ཆོག་གི་རེད། གང་ཡིན་ཟེར་ན་མ་ཎི་ག་རེ་བསྟན་གི་ཡོད་ཟེར་ན། ང་ཚོ་གི་མ་དག་པའི་ལུས་ངག་ཡིད་གསུམ་པོ་དེ་ཨ་ནི་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་ལ་ཡར་རྒྱས་ཡག་གི་ཆེད་དུ་ལ་ཨ་ནི་ཐབས་ག་རེ་ཟ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཉིས་ཟུང་འབྲེལ་བྱས་ནས། ཨ་ནི་སངས་རྒྱས་ལ་ཡང་ཐབས་ཤེས་དེ་མ་གཏོགས་ཡོད་མ་རེད། མདོ་སྔགས་ཡོངས་སུ་རྫོགས་པའི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་ཨ་ནི་ཡ་བྲལ་དུ་མ་ཡིན་པ་ཅིག་ཟུང་འབྲེལ་སྒོ་ནས་ཉམས་ལེན་བྱས་པ་ཡིན་ན། ནི་ང་ཚོ་གི་ལུས་ངག་ཡིད་གསུམ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ངོ་བོ་ཅིག་ཐོབ་ཀྱི་རེད་ཟེར། འོ་དེ་འདྲ་གསུང་གི་འདུག་བྱས་ཙང་དེ་འདྲ་ཡིན་ཙང་དགེ་བཤེས་ལགས་ཀྱིས་ད་ད་ལྟ་དེ་ཡིན་ས་རེད། གཙོ་བོ་འདྲ་བོ་བྱས་ན་ཡང་མཐོན་པོ་ལ་ཆོས་སྐད་རྒྱབ་ནས་སྐད་ཆ་བཤད་པ་ཡིན་ན། ཐབས་དང་ཤེས་རབ་གཉིས་ད་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟུང་དུ་འབྲེལ་བའི་གི་སྟེང་ནས་ཉམས་ལེན་བྱེད། ཉམས་ལེན་བྱེད་པ་ལ་བརྟེན་ནས་མ་དག་པའི་གི་ལུས་ངག་ཡིད་གསུམ་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོ་ལ་སྤྱན་རས་གཟིགས་ལྟ་བུ་ཡར་འགྱུར་བར་ཤོག་སྨོན་ལམ་འདོན་པའི་མ་ཎི་འདོན་པའི་སྐབས་སུ་དེ་འདྲའི་གི་བསམ་བློ་གཏོང་དགོས་རེད། མ་བྱུང་ན་ཡང་ང་ཚོ་ད་ལྟ་གི་ཡོད་མ་རེད། དེ་ཡིན་ན་ཡང་སོ་སོ་བསམ་པ་བཟང་པོ་ཅིག་དང་ཀུན་སློང་བཟང་པོ་ཅིག་དང་དེ་དང་མཉམ་དུ་ལེགས་ཉེས་རྣམ་པར་འབྱེད་པའི་གི་རྣམ་དཔྱོད་ཀྱི་གཉིས་ཟུང་དུ་འབྲེལ་ནས་སོ་སོའི་གི་ལུས་ངག་ཡིད་གསུམ་དེ་ དོན་སྙིང་དང་ལྡན་པ་ཅིག་བྱེད་དགོས་རེད་ཟེར་ཡ་ཅིག་གལ་སྲིད་ད་ཐར་པ་དང་ཐམས་ཅད་མཁྱེན་པའི་གི་སྐད་ཆ་མ་བཤད་ན་མི་ལ་མི་ཡིན་པ་ཅིག་མི་ལ་ཕན་ཐོགས་པ་ཅིག་དཔེར་ན་བོད་པ་ཡིན་ན་བོད་པའི་གི་སོ་སོ་གི་རིག་གཞུང་རེད་མི་རིགས་རེད་ག་རེ་ཡིན་ན་འགྲོ་བ་མི་ཡིན་ཕྱིན་ཆད་ལ་གང་ག་ལ་ཕན་ཐོགས་པ་ཅིག་གང་ལྟར་ལུས་ངག་ཡིད་གསུམ་དེ་བར་གྱི་འཕྲོ་བརླག་མ་སོང་བ་ཅིག་དགོས་རེད་ཟེར་ཡ་ཅིག་དེ་འདྲའི་བསམ་བློ་གཏོང་ན་འགྲིག་ཡོད་རེད་ཟེར་ཡ་ལ་དེ་འདྲ་ཅིག་གསུང་དགོས་ས་རེད་རོ། ཨོ་བྱས་ཙང་ད་དེ་དེ་འདྲའི་རེད། དེ་འདྲའི་རང་ཆགས་ཀྱི་རེད་བ། ད་མ་ཎི་ཟེར་མཁན་དེ་ལ་ང་ཚོ་བློ་རང་འཁྲིས་ཐག་སུ་ཡལ་བ་ཡིན་ཟེར་ནས་བློ་རང་འཁྲིས་ཐག་སུ་ལ་དཔག་པའི་སོ་སོ་གི་རང་འཁྲིས་ཐག་སུ་ཉམས་ལེན་བྱེད་ཡ་ཡིན་མཁན་དེ་འདྲ་ཅིག་ཆགས་བསྡད་པ་རེད་བ། ཨོ་བྱས་ཙང་དེ་འདྲ་ཡིན་ཟེར་ནས་མ་མཐའ་ཡིན་པས་མ་ཎི་བགྲངས་ནས་སོ་སོ་གི་མི་ཚེ་དེ་དོན་སྙིང་དང་ལྡན་པ་ཅིག་ཨོ་བྱེད་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ད་ལྟ་དུས་ཚོད་རྐྱེན་པས་དེ་ལ་མཚམས་བཞག་དགོས་ཆགས་སོང་། ཨ་ནི་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་རྗེས་མ་འདིའི་མཐའ་ནས་ད་དུང་གི་མ་ཎི་གི་ཕན་ཡོན་དང་དེ་འདྲ་གི་ཅིག་ཁ་ཤས་ཅིག་ཚིག་མ་ཎི་ཚིག་དྲུག་དེ་གི་མཚུངས་ཚུལ་དེ་འདྲ་ཅིག་ཡོང་ཐབས་འདུག་དེའི་སྐོར་ལ་སྡེ་ཚན་ཅིག་བཟོ་རོགས་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་།